གཞན་གྱི་སྡུག་བསྔལ་བདག་ལ་སྦྱོར། གང་ཚེ་དེ་ནི་ཅི་བྱེད་ཅེས། བདག་གི་སྐྱོན་ལ་བརྟག་པར་གྱིས། གསུངས་ཏེ། ད་ང་ཚོ་སྤྱིར་བཏང་གི་ད་ཅི་ཞུས་པ་ནང་བཞིན་གྱི་གཅིག་གི་སེམས་ཅན་གྱི་སོ་སོས་ཀྱི་ལས་ངན་བསགས་བཞག་པའི་འབྲས་བུ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས། དེ་ནས་གཞན་དག་ལ་ཕར་ཚུར་སྤྲད་རེས་བྱེད་ཡ་ཡོད་མ་རེད། དེ་ནས། སྡུག་བསྔལ་རྣམས་ལ་དཀར་གནོད་མ་མཆིས་པས་ཟེར། དམྱལ་བའི་སྡུག་བསྔལ་དཀར་གནོད་མ་མཆིས་པས་སུ་འཕགས་པ་ཀླུ་སྒྲུབ་གསུངས་པ་ནང་བཞིན་བྱས། དེ་ནས་དམྱལ་བའི་སྡུག་བསྔལ་ཡིན་ནའི་འདྲ། ཡི་དྭགས་སྡུག་བསྔལ་ཡིན་ནའི་འདྲ། དུད་འགྲོའི་སྡུག་བསྔལ་ཡིན་ནའི་འདྲ། མདོར་ན་སྡུག་བསྔལ་ཅིག་ཡིན་ཕྱིན་ཆད་ལ་ཡང་རང་སོ་སོས་བསགས་བཞག་པའི་མི་དགེ་བའི་ལས་ངན་གྱི་འབྲས་བུ་ཡིན་པ་རེད། ད་དེ་ལ་ཕར་ཚུར་འཕོ་འགྱུར་བཏང་ཡ་ཡོད་མ་རེད། སྤྱིར་བཏང་གི་རྒྱུ་མི་དགེ་བ་དེ་དང་རྒྱུ་ཉོན་མོངས་པ་དེ་ལ་འཕོ་འགྱུར་ཅིག་བཏང་ཐུབ་སོང་ན། དེའི་འབྲས་བུ་སྡུག་བསྔལ་དེ་ལ་འཕོ་འགྱུར་ཅིག་བཏང་ཐུབ་ཀྱི་ཡོད་རེད། སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་མེད་ན་ད་ལྟ་དེ་ནས་ནུས་ཁ་ལ་ཕན་ཚུན་གཅིག་གཅིག་ལ་ཡང་སྤྲད་རེས་བྱེད་ཐུབ་ཡ་ཡོད་མ་རེད། ད་ཕལ་པ་འདྲ་བ་ཅིག་ཆ་བཞག་ན་དེ་ནས་ཁ་སང་གསུངས་པ་ནང་བཞིན་བྱས། ད་ལྟ་དེ་བྲན་གཡོག་ལས་ནི་མི་བྱེད་དང་། རྗེ་དཔོན་རྔན་པ་མི་སྟེར་བ། དེ་ནས་མཐོང་དང་མ་མཐོང་ཉམས་པར་བྱེད་ཟེར་ཞིག་འདུག་ག། འོ་དེ་དུས་ཙམ་ན་གཅིག་གིས་ངའི་ལས་ཀ་དེ་ཕར་ཕྱོགས་ཀྱིས་བྱས། ཕར་ཕྱོགས་ལ་ངས་གླ་ཆ་སྤྲད། དེ་གཉིས་ཕན་ཚུན་གཉིས་ཀ་ལ་ཁེ་ཕན་ཡོད་པ་དེ་ད་དེ་འདྲའི་སྤྲོད་རེས་སོགས་བྱེད་རྒྱུ་ཡོད་པ་རེད། སྤྲོད་རེས་སོགས་བྱེད་རྒྱུ་ཡོད་པ་ཡིན་པ་རེད། དེ་འདྲའི་སོང་ཙང་དེ་ནས་ད་ལྟ་དེ་དེ་འདྲའི་གི་ཐོག་ནས་གནས་སྐབས་དངོས་སུ་སྤྲོད་རེས་བྱེད་རྒྱུ་ཡོད་པ་དེ་གི་ཐོག་ནས་བདག་ནི་བདེ་དང་བྲལ་བར་བགྱིས་ཏེ། སོ་སོ་རང་ཉིད་བདེ་བ་དང་བྲལ་བར་བྱས་ནས་ཟེར། གཅིག་གིས་གོན་རྒྱུ་དྲོ་པོ་དང་ལྟོ་ཞིམ་པོ་དང་དེ་ནས་དངུལ་འབོར་པོ་དང་དེ་འདྲས་ཀྱི་སོ་སོ་རང་ཉིད་ཀྱི་སྐྱིད་པོ་དགའ་པོའི་གི་གནས་ལ་བསྡད་བསྡད་ཀྱང་དེ་སྡུག་བསྔལ་དེ་བདེ་བ་དེ་ལས་བྲལ་བར་བྱས། བདག་རང་ཉིད་བདེ་བ་དང་བྲལ་བར་བགྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། སེམས་ཅན་གཞན་དག་གི་དེ་ནས་ཚ་གྲང་གི་སྡུག་བསྔལ། བཀྲེས་སྐོམ་གྱི་སྡུག་བསྔལ། ངལ་དུབ་ཀྱི་སྡུག་བསྔལ། དཀའ་སྤྱད་ཀྱི་སྡུག་བསྔལ། དཔེར་ན་ལས་ཀ་བྱེད་དུས་ད་ནས་ད་རང་མཉམ་ངལ་གསོ་རྒྱབ་ཅིག་ངས་བྱས་གོ་ཟེར་སོང་ན་ད་རང་སྡུག་ལ་སྦྱར། རང་གི་བདེ་བ་རང་ཉིད་བདེ་བ་དང་བྲལ། གཞན་གྱི་སྡུག་བསྔལ་དེ་བདག་ལ་སྦྱར་བ་རེད་པ། བདེ་བ་དང་བྲལ་ནས་སྡུག་བསྔལ་དང་སྦྱར་བ་རེད་པ། དཔེ་ཆ་བཞག་ན་འོ་དེ་འདྲས་ཅིག་བྱེད་དགོས་ཀྱི་རེད་གསུངས་པ་རེད། གཞན་གྱི་སྡུག་བསྔལ་བདག་ལ་སྦྱོར་གསུངས། གང་ཚེ་དེ་ནི་ཅི་བྱེད་ཅེས། བདག་གི་སྐྱོན་ལ་བརྟག་པར་གྱིས། གང་གི་ཚེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་བདག་གིས། ད་ཕྱིན་ཆད་ལ་ཡང་རང་ཉིད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ཅིག་ཡིན་པས་ན། ད་གཞན་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་འདི་ནི་བསམ་བློ་ཅི་གཏོང་བྱ་བ་ཅི་བྱེད། འོ་དེ་བསམ་བློ་གང་གཏོང་གི་འདུག་བྱ་བ་གང་བྱེད་ཀྱི་འདུག་ཁ་ནས་སྐད་ཆ་གང་བཤད་ཀྱི་འདུག་ལུས་ཀྱི་བྱ་སྤྱོད་གང་སྤེལ་གྱི་འདུག་ཁ་ནས་སྐད་ཆ་བཤད་ཀྱོག་དེ་གས་དེ་སེམས་ཅན་གཞན་ལ་ཕན་པ་མེད་པ། གཞན་ལ་གནོད་མཁན་གྱི་སྐད་ཆ་བཤད་ཀྱི་མི་འདུག་ག། ལུས་ཀྱི་བྱ་སྤྱོད་སྤེལ་དུས་ཙམ་ནས་སེམས་གཞན་ལ་ཕན་པ་མེད་པའི་གི་བྱ་སྤྱོད་དེ་འདྲ་སྤེལ་གྱི་མི་འདུག་ག། སྐད་ཆ་བཤད་ཚད་དང་ལས་ཀ་བྱས་ཚད་དེ་རང་དོན་ཁོ་ན་བྱེད་ཀྱི་མི་འདུག་ག། འོ་དེ་འདུག་ཟེར། རང་གིས་རང་ལ་བརྟག་དཔྱད་བྱེད་དགོས་རེད་གསུངས། གང་ཚེ་འདི་ནི་ཅི་བྱེད་ཅེས། བདག་གི་སྐྱོན་ལ་བརྟག་པར་གྱིས། ཉེས་པ་གང་དང་གང་བྱས་རང་གི་སྐྱོན་ལ་སོ་སོས་བརྟག་དཔྱད་བྱེད་དགོས་རེད། གཞན་གྱིས་ཉེས་པ་བྱས་པ་ཡང་རང་གི་སྐྱོན་དུ་འགྱུར་བྱོས་ལ། ད་འདི་ཁ་སང་ཞུ་ཡ་དེ་རེད། ད་མི་གཞན་དག་གིས་ཉེས་པ་བྱས་ཀྱོག་དེ་ཡང་རང་གི་ཉེས་པར་ཁས་ལེན་དགོས་རེད་གསུངས་རེད། ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ། མ་ཉེས་ཁ་གཡོག་བྱེད་མཁན་དེ་ལས་སྡུག་པ་ད་བྱང་ཆུབ་སེམས་དཔའ་དེ་ནི་ལ་ཉེས་པ་ཆེ་བ་རྒྱུན་ནས་ཡོད་མ་རེད་ཟེར་ན་འགྲིག་གི་རེད། སེམས་ཅན་གཞན་ལ་ཡང་ཉེས་པ་གཡོག་དགོས་པ། རང་གིས་བསགས་བཞག་པའི་ཉེས་པ་དེ་སེམས་ཅན་གཞན་ལ་གཡོག་དགོས་པ་དེ་མ་ཉེས་ཁ་གཡོག་བྱེད་པ། དེ་འདྲས་སོང་ཙང་བྱང་ཆུབ་སེམས་དཔའ་ཟེར་མཁན་དེ་དེ་ནི་ད་ལྟ་དེ་གཞན་གྱི་ཉེས་པ་དེ་རང་གིས་དང་ལེན་བྱེད་དགོས་རེད་གསུངས། ད་རབ་བྱུང་ན་གཞན་གྱི་ཉེས་པ་དེ་རང་གིས་དང་ལེན་བྱེད། དེ་འདྲས་མ་བྱུང་ན་ཡང་རང་གི་ཉེས་པ་དེ་རང་གིས་ཁས་ལེན་དང་ལེན། དེ་ནས་ཨ་ལ་གཞན་གྱི་ཉེས་པ་རང་གིས་ཁས་ལེན་མ་ཐུབ་ན་ཡང་རང་གིས་བསགས་པའི་ཉེས་པ་དེ་རང་གིས་ཁས་ལེན་དང་ལེན། འོ་དེ་ལེན་དགོས་རེད་གསུངས། ད་འདི་ནས་བཤད་པ་དེ་གིས་གང་གསུང་དགོས་པ་ཟེར་ན། གཞན་གྱིས་བསགས་པའི་ཉེས་པ་དེ་ཡང་རང་གི་སྐྱོན་དུ་འགྱུར་བར་བྱེད་དགོས་གསུངས། གཞན་གྱིས་ཉེས་པ་བྱས་པ་ཡང་རང་གི་སྐྱོན་དུ་འགྱུར་བྱོས་ལ། རང་ཉིད་ཀྱི་སྐྱོན་དུ་འགྱུར་བར་བྱས་ནས་སེམས་ཅན་གཞན་ལ་ཉེས་པ་རྩ་ནས་མ་བཀལ་བ། མ་བཀལ་བ། ནས་ཉེས་པ་དང་ནོར་འཁྲུལ་ཤོར་ཀྱང་དེ་ངས་ཤོར་སོང་ཟེར་ནས་གཞན་གྱིས་ཉེས་པ་བྱས་པ་ཡང་རང་གི་སྐྱོན་དུ་འགྱུར་བར་བྱོས་ལ། བྱོས་ལ། དེ་ང་རང་ཚོ་ད་བྱ་བ་ཆེ་ཕྲ་ག་འདྲ་ཅིག་ཡིན་པ་ཡིན་ནའི་བྱ་བ་ཅིག་གི་གནས་ཚུལ་ཆེ་ཆུང་སྣ་མིན་སྣ་ཚོགས་ཐོན་ཡོང་གི་ཡོད། གནས་ཚུལ་དེ་ཐོན་དུས་ད་ནི་འདི་ང་ལ་ཡང་འགན་འཁྲི་ཡོད། འདི་ང་རང་གིས་ནོར་སོང་། རྩ་བའི་ནོར་བུ་ཤོར་མཁན་ང་ཡིན་བསམ་བསམ་ར་ཅིག་དེ་སེམས་ནང་ལ་ཡང་ཡོད་དགོས་ཡ། དེ་ཁ་ནས་ད་རུང་བཤད་བསྡད་དང་མ་བསྡད་སྣ་མིན་སྣ་ཚོགས་ཡོང་གི་ཡོད་རེད་དེ། སེམས་ནང་ལ་ཡང་ད་རྩ་བའི་ནོར་བུ་ཤོར་མཁན་ཁོ་ང་རང་རེད་བསམ་བསམ་ར་ཅིག་ཡོད་དགོས། དེ་འདྲ་སོང་ཙང་གཞན་གྱིས་ཉེས་པ་བྱས་པ་ཡང་རང་གི་སྐྱོན་དུ་འགྱུར་བྱོས་ལ་ཟེར། དེ་ཚིག་དེ་ནུས་པ་ཆེན་པོ་རེད། དེ་ནས། ད་ལྟ་བདེ་མཆོག་རིན་པོ་ཆེ་གིས་དེ་ནས་དེ་གསུངས་པ་རེད། ད་ལྟ་དེ། ཀུན་སྤྱོད་བཅོས་མའི་དགེ་བ་མ་བྱས་ཀྱང་། ཀུན་སློང་དབང་གིས་ཚོགས་ཆེན་རྫོགས་པར་ཤོག། ད་དེའི་གོ་དེ་ན་དེ་ནས། ལུས་ངག་སྤྱོད་པ་ཐ་མལ་འདུག་ན་ཡང་། བསམ་པ་བྱང་ཆུབ་སེམས་དང་མི་འབྲལ་ཞིང་གསུངས་པ་རེད། ལུས་ངག་སྤྱོད་པ་ཐ་མལ་འདུག་ན་ཡང་། བསམ་པ་བྱང་ཆུབ་སེམས་དང་མི་འབྲལ་ཞིང་། ཀུན་སྤྱོད་བཅོས་མའི་དགེ་བ་མ་བྱས་ཀྱང་། ཀུན་སློང་དབང་གིས་ཚོགས་ཆེན་རྫོགས་པར་ཤོག་གསུངས། དེ་གང་ཟེར་བ་ཟེར་ན། ཕྱི་ཚུལ་ནས་བལྟས་སོང་ན་དེ་ནས་ད་ལྟ་དེ་ཅིག་གི་དགེ་བ་ལ་རླབས་ཆེན་པོ་ཅིག་བྱེད་ཀྱི་ཡོད་པའི་བཟོ་ལྟ་མ་སྟོན་གྱི་གལ་ཡོད་མ་རེད་ཟེར། ད་ཅིག་མིས་བལྟས་ན་ད་དེ་གི་དགེ་བ་ཅིག་སྒྲུབ་ཀྱི་བསམ་བསམ་སོང་ཁོ་འདྲས་ད་ཅིག་སྦྱིན་པ་རྒྱ་ཆེན་པོ་བཏང་གི། བསོད་ནམས་རྒྱ་ཆེན་པོ་གསོག་གི། གཞན་པའི་གི་འགྲོ་དོན་རྒྱ་ཆེན་པོ་གནང་གི་བསམ་བསམ་ཁོ་འདྲས་བཟོ་ལྟ་མ་སྟོན་གྱི་གལ་ཆེ་མ་རེད། ནང་ནས་བསམ་པ་བྱང་ཆུབ་སེམས་དང་མི་འབྲལ་བ་ཞིག་དགོས་རེད། དེ་བྱུང་སོང་ན་ཀུན་སྤྱོད་བཅོས་མའི་དགེ་བ་མ་བྱས་ཀྱང་། ཀུན་སློང་དབང་གིས་ཚོགས་ཆེན་རྫོགས་པར་ཤོག། ཕྱིར་ཡང་བཟོ་ལྟ་སྤྲད་པ་རང་མ་སྟོན་ན་ཡང་སྦུག་ནས་རང་ཉིད་ལ་དགེ་བ་རླབས་ཆེན་ཅིག་ཡོང་གི་རེད་གསུངས། དོན་དག་བྱེད་དུས་ད་ནས་ཁ་ཁུ་སིམ་མོ་བྱས་ཟེར་ལ་དོན་དག་དེ་གས་ཏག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 ་འགྲིག་སོང་ན་དེ་ནས། ཆོས་རྒྱལ་བྱིན་རླབས་ཆུ་ཀུན་དང་། སྒྲ་མི་འཇབ་ཅིང་འཇུག་པ་ལྟར་སོགས་ཁ་སང་གསུངས་པ་ནང་བཞིན་གྱི་དེ་ནས་བག་ཡོད་བསྟན་པའི་ལེའུ་མ་རེད་པ། དེའི་ནང་ལ་ཡང་གསུངས་འདུག་བ། དེ་ག་ནང་བཞིན་གྱི་དེ་ནས་ད་ལྟ་གཅིག་གི་འུར་སྒྲ་མ་བརྒྱབ་བྱས། བྱ་བ་ཅིག་མ་བྱས་གོང་ནས་བྱེད་རྩིས་ཡོད་ཟེར་འཛམ་བུ་གླིང་ཁྱབ་བསྒྲགས་བྱེད་མཁན་ཚོ་རེད། དེ་ནས་ད་བྱ་བ་རྩ་ནས་འགོ་རྩ་ནས་མ་བཙུགས་གོང་ནས་ཕྱེད་ཀ་ཙམ་ཚར་ར་ཙམ་མི་ལ་བཤད་འུར་སྒྲ་བརྒྱབ། དེ་ནས་ད་ལྟ་དེ་དེ་འདྲའི་འུར་སྒྲ་བྱས་ཏེ་དོན་དག་སྒྲུབ་ཡས་ལྷག་པར་དུ་དེང་སང་དུས་སྐབས་འདི་འདྲའི་འུར་སྒྲ་ལ་ཡང་སྒྲུབ་ཡས་བར་རྒྱུན་ནས་ཡོད་མ་རེད། ཁ་ཁུ་སིམ་པོ་བྱས། དེ་ནས་གཅིག་གི་དོན་དག་ཐོག་ཏུ་ད་གཅིག་ནས་ཡིན་ན་རྒྱལ་བའི་བསྟན་པ་སྤྱི་ལ་ཕན་པ། དེ་ནས་སེམས་ཅན་གྱི་བདེ་སྐྱིད་ལ་ཕན་པ། དེ་དག་ཅིག་རང་ཉིད་ཀྱི་མདུན་ལམ་ལ་ཕན་པ་ལ་སོགས་པའི་གི་རང་གཞན་ཀུན་ལ་ཕན་ཐོགས་ཡོད་པའི་བྱ་བ་དེ་ཚོ་ཁ་ཁུ་སིམ་པོའི་ཐོག་ནས་སྒྲུབ་དགོས་པ། ད་གཡོ་སྒྱུའི་སྤྱོད་པ་ཀུ་འདྲས་ཅིག་རང་རྒྱལ་གཞན་ཕམ་གྱི་ཀུ་འདྲས། མི་ལ་ཡང་བསམ་ནག་བྱས། དེ་ནས་ཁ་ཚད་ཚད་ལ་མི་བསྟིམ་མི་ཞོག་པའི་ཀུ་འདྲས་ཀུ་འདྲས་བྱས་ན་དེ་ནི་ཏག་ཏག་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་མ་རེད་པ། རང་གཞན་ཀུན་ལ་ཕན་པའི་བྱ་བ་དེ་ཚོ་འུར་སྒྲ་རྒྱག་མི་དགོས་བྱས་ཁ་ཁུ་སིམ་པོའི་ཐོག་ནས་དེ་ནས་ཏག་ཏག་དེ་བྱེད་ཐུབ་དགོས་ཀྱི་ཡོད་པ། ད་ཁ་ཁུ་སིམ་པོའི་ཐོག་ནས་བྱེད་ཐུབ་དགོས་ཀྱི་ཡོད་པ། དེ་འདྲས་དེ་ད་ཅིག་གི་ག་ཟེར་རེད། རླབས་ཆེན་པོ་འདྲ་པོ་ཅིག་ཡིན་ཟེར། ད་ང་རང་ཚོ་དེང་སང་འདྲ་པོ་ཡིན་པ་ཡིན་ན་དགེ་བའི་ཅིག་སྒོར་མོ་10་ཐམ་པ་བཞག་སྟེ་བཞག་སྟེ་སྒོར་མོ་10་ཐམ་པ་ལས་མི་ནས་འཛམ་བུ་གླིང་ལ་གོ་རོགས་བྱས་ན་བསམ། དེ་རིང་ག་ད་འཇིགས་པ་ཅིག་ག་ས་ག་ལ་དྲིལ་བསྒྲགས་བྱེད་དགོས་པའི་སོགས་རྐྱང་ཆགས་ཀྱི་ཡོད་རེད། དོན་དངོས་ཐོག་དེ་འདྲས་ཟེར་མ་རེད་ད། ལུང་པ་ག་ས་ག་ལ་ཡོད་རེད། ང་རང་ཚོ་བོད་ཀྱི་ས་ཆ་ག་ས་ག་ལ་ཡང་དཔའ་བོ་མིང་གྲགས་མེད་པའི་དཔའ་བོ་བསམ་གྱིས་མི་ཁྱབ་པ་རེད། དེ་དག་ཅིག་གིས་སེམས་ཅན་གྱི་ཚེ་སྲོག་ལ་སྲོག་སྐྱོབ་བྱས། དེ་ནས་ད་ལྟ་དེ་སྲོག་སྐྱོབ་དྲིན་ཆེན། དེ་ནས་དེ་ང་ཡིན་ཟེར་ས་ལ་དེ་ནས་དྲིལ་བསྒྲགས་བྱེད་མི་དགོས་པ་རེད། ཡང་ཅིག་གིས་ཧ་ཅང་གི་སྐྱོ་པོ་ཉམ་ཐག་གི་སེམས་ཅན་ལ་རོགས་རམ་བྱས། རོགས་རམ་ཡང་ཆུང་ཆུང་གི་རེད་མ་གཏོགས་རླབས་ཆེན་བྱས། འདི་རོགས་རམ་བྱེད་མཁན་གཙོ་བོ་ཁོ་ང་ཡིན་མདོག་མདོག་གི་ཡང་འུར་སྒྲ་རྒྱག་མཁན་འུར་སྒྲ་མེད་པ། ཁ་ཁུ་སིམ་ཁུ་སྡོད་མཁན། ཨོ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡ་དེ་དོ་ཚོ་ལ་བྱང་ཆུབ་སེམས་དཔའི་དེ་ནས་ད་སྔ་མ་ཟེར་ཡོད། ད་དེ་ལ་བྱང་ཆུབ་སེམས་དཔའི་རྩ་མཉམ་ཡོད་ཟེར་མཁན་ཚོ། ཨོ་བྱང་ཆུབ་སེམས་དཔའི་རྩ་ཟེར་མཁན་ཁོ་དོ་ཚོ་ལ་མི་རེད་བསམ་སྙམ་ཙང་། དེ་འདྲས་སོང་ཙང་ཅིག་གིས་ང་རང་ཚོ་ཕན་པའི་ལས་ཀ་ཅིག་དང་། རང་ལ་ཕན་པ། གཞན་ལ་ཕན་པ། སྤྱི་ལ་ཕན་པ། དེ་ནས་སེམས་ཅན་ཉམ་ཐག་ལ་ཕན་པ། ལྷག་པར་དུ་སྐྱོ་པོ་རྣམས་ལ་ཕན་པའི་གི་བྱ་བ་ཅིག་བྱེད་དུས་ཙམ་དེ་གཞན་གྱིས་ཨེ་གོ་མི་གོ་བལྟས་ནས་ས་ལ་ཁྱབ་བསྒྲགས་བྱེད་ཡག་པོ་འདྲ་དང་དྲིལ་བསྒྲགས་བྱེད་ཡག་པོ་འདྲ་གཙོ་བོ་མ་བྱས་བྱས། དོན་དག་དེ་ཕན་པ་དེ་གཙོ་བོ་བྱས། འོ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་ས་རེད། ད་དོན་དག་བསམ་ངོ་མ་བྱས་ན་དེ་འདྲ་ཡིན་ས་རེད། ད་ཡིན་ནའི་དེང་སང་དགོས་པའི་དབང་གིས་ད་ཡིན་སྲིད་པ་ཞིག་ཡོད་རེད། ད་གང་དགོས་དགོས་པ་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་དགོས་པ་ཡོད་རེད། རང་རང་གི་དགོན་པ་བསྟན་པ་དགོན་པ་ལ་ཡང་དགོས་པ་ཡོད་རེད། དོན་དག་རེ་བྱས་ཙང་ཁྱོན་བསྡོམས་བྱས་སོང་གཅིག་གིས་གཅིག་ག་ད་སྙན་པ་དང་གྲགས་པ་བསྒྲགས་ཡས་ཀྱི་ཐབས་ཤེས་རྐྱང་རྐྱང་བྱེད་དགོས་མཁན་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ཚང་མ་ལ། དེ་འདྲ་རེད། ད་དོན་དུ་ལ་དོ་ཚོ་ཆོས་དང་མ་མཐུན་པ་རེད། གང་ལྟར་ཆོས་དང་མ་མཐུན་པ་རེད། ཆོས་ཀྱི་ནང་སྙིང་དོན་ལ་མ་མཐུན་པ་རང་རེད། དེ་ནས། འོ་དེ་འདྲ་རེད། བྱས་ཙང་ད་ལྟ་དེ། གཞན་གྱི་ཉེས་པ་བྱས་པ་ཡང་། བདག་གི་སྐྱོན་དུ་འགྱུར་ཕྱིར་ལ། བདག་གི་ཉེས་པ་ཆུང་བྱས་ཀྱང་། སྐྱེ་བོ་མང་ལ་རབ་ཏུ་ཤོག་སོ་སོ་རང་ཉིད་ཀྱི་ཉེས་པ་ཆུང་ཆུང་ཅིག་བྱས་ན་ཡང་། ཉེས་པ་ཆུང་ཆུང་ཅིག་བྱས་ན་ཡང་དེ་སྐྱེ་བོ་མང་པོའི་མདུན་ལ་ཡང་ངས་ཉེས་པ་དེ་འདྲ་ཅིག་བསགས་སོ་ཟེར་ཕར་ཁྱབ་བསྒྲགས་བྱས། དེ་ནས་འདྲ་རེད་སོ། སྐྱེ་བོ་མང་ལ་རབ་ཏུ་ཤོག་ཅིག་ཟེར་མི་མང་པོ་ལ་ཡང་བཤགས་སྡོམ་བྱས་པ་རེད། གཞན་གྱི་གྲགས་པ་ལྷག་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་གྱིས་གསུངས། གཞན་གྱི་གྲགས་པ་ལྷག་པར་བརྗོད་ཟེར། མི་གཞན་དག་གིས་ཅིག་དཔེར་ན་ཆ་བཞག་ན། ང་རང་ཚོ་ཆོས་པ་ཡིན་ཀྱང་འདྲ་མིན་ཀྱང་འདྲ། དེ་ནས་གྲྭ་པ་ཡིན་ཀྱང་འདྲ་མིན་ཀྱང་འདྲ། བླ་མ་ཡིན་ཀྱང་འདྲ་མིན་ཀྱང་འདྲ་སྟེ། མདོར་ན། འགྲོ་བ་སེམས་ཅན་རྣམས་ལ་ཕན་པ་དང་བདེ་བ་སྒྲུབ་རོགས་བྱེད་མཁན། གཞན་ཕན་གྱི་ལས་ཀ་བྱེད་མཁན་ཅིག་སྤྱི་ལ་ཕན་པའི་གི་ལས་ཀ་བྱེད་མཁན་ཅིག་དེ་གི་ཉམ་ཐག་རྣམས་ལ་རོགས་པ་བྱེད་མཁན་གྱི་དེ་ནས་སྐྱེས་བུ་ཁྱད་པར་ཅན་དེ་འདྲ་ཡོད་པ་ཡིན་ན། དེ་ཚོའི་གི་སྙན་པའི་གྲགས་པ་ལྷག་པར་བརྗོད་དགོས་རེད་ཟེར། སྙན་གྲགས་བརྗོད་དགོས་རེད། གྲགས་པ་བསྒྲག་དགོས་རེད། དེ་ཚོ་ལ་ཡང་ཅིག་སྐད་ཆ་དེ་ཚོ་ཡང་ནས་ཡང་སེ་བཤད་ནས་ས་ལ་དེ་ནས་ད་ལྟ་སྙན་པའི་གྲགས་པ་བརྗོད་དགོས་རེད་གསུངས། གཞན་གྱི་གྲགས་པ་ལྷག་པར་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན་ཟེར། སོ་སོ་རང་ཉིད་ཀྱི་སྙན་གྲགས་དེ་ཟིལ་གྱིས་གནོན་ཐབས་བྱེད་དགོས་རེད་གསུངས། རང་གི་གྲགས་པ་ཟིལ་གྱིས་གནོན་ཟེར། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་རང་གི་གྲགས་པ་ཟིལ་གྱིས་གནོན་ཟེར་མཁན་དེ། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ད་ཅིག་ག་སོང་རེད། མཚན་སྙན་གྲགས་ལ་ཞེན་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད་གསུངས། ད་ང་ཚོ་ཟུར་འདུག་སེ་འདུག་སེ་ཕྱག་དཔེ་ནང་ལ་འདུག་གསུངས་པ་རེད། དཔེ་ཆའི་ནང་ལ་ཅིག་གི་ཆོས་ཀྱི་སྙིང་དོན་གྱི་དེ་རང་རང་རེད། དེ་ལ་ནོར་འཁྲུལ་རྒྱུ་ནས་ཡོད་མ་རེད་དེ། ང་རང་ཚོ་གི་ལག་ལེན་ཁོ་དང་བསྡུར་ཡོང་དུས་ད་རེད་དེ་སྐད་ཆ་ངོ་ཚ་ཡ་བཤད་པ་ལ་ངོ་ཚ་ཡ་གསུངས་པ་རེད། དེ་ནས་ཧ་ཟེར་ཤེས་ཚུགས་ཟེར་ཤེས་ཧ་ཟེར་མཁན་སོགས་རྐྱང་དེ་འགྲོ་གི་ཡོད་རེད། དོན་དག་ངོ་མ་གོ་མང་པོ་ཅིག་གིས་ལག་ལེན་ཕྱིན་ཅི་རྐྱང་རྐྱང་ལོག་ལ་ང་རང་ཚོ། དཔེར་ན་སངས་རྒྱས་ཆོས་ནང་ལ་འཇིག་རྟེན་ཆོས་བརྒྱད་སྤོངས་སོ། འཇིག་རྟེན་ཆོས་བརྒྱད་སྤངས་ན་མ་གཏོགས་ཐར་པ་ལ་འགྲོ་ཐབས་ཡོད་མ་རེད། ཚེ་ཕྱི་མའི་གི་དེ་ནས་ཆོས་པ་ཡང་དག་པ་ཞིག་ཡོང་གི་མ་རེད་གསུངས། ད་ལྟ་དེ་དེ་ནས་བླ་མ་ས་སྐྱ་པ་ཆེན་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་གནང་བའི་གདམས་ངག་གི་ནང་ལོགས་ལ་ཡང་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་འདུག་ག། དེ་ནས་ཚེ་འདི་ལ་ཞེན་ན་ཟེར་གི་ཚེ་འདིའི་གི་ཞེན་པ་དེ་གཙོ་བོ་ཆོས་བརྒྱད་ལ་ཟེར་གི་ཡོད་པས་མོ། དེ་ལ་ལྟོ་མ་ཟ་གོན་རྒྱུ་མ་གོན་ཟེར་གི་ཡོད་མ་རེད། རང་ཤི་རྒྱག་པ་རེད་ཟེར་ཡོང་གི་ཟེར་གི་ཡོད་མ་རེད། ད་ལྟ་དེ། ཚེ་འདི་ལ་ཞེན་ན་ཟེར་དུས་གཅིག་གིས་སྙན་གྲགས་ལ་ཞེན་དྲགས་པ། ཆགས་ཞེན་ཆེ་དྲགས་པ། མཚན་སྙན་གྲགས་ལ་ཡང་ཆགས་ཞེན་ཆེ་དྲགས་པ། གཅིག་གིས་རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་ཆེ་དྲགས་པ། གཅིག་གིས་སོ་སོ་རང་སྐྱིད་པོ་བྱེད་ཡ་དང་སོ་སོ་རང་གཅིག་གིས་སྐྱིད་པོ་བྱེད་མི་གཞན་དག་གི་བདེ་སྡུག་ལ་སྣང་བ་རྩ་ནས་མ་གཏོང་མཁན་དེ་འདྲས་ཀྱི་བྱེད་མཁན་ཅིག་བྱས་སོང་ན་ཆོས་པ་ཡག་པོ་ཡོང་གི་མ་རེད་གསུངས་པ། ད་དེ་དོན་དག་དེ་འདྲ་རེད་པ། དེ་ཡིན་དུས་ད་ནི་ང་རང་ཚོ་ད་ལྟ་དེ་ཆོས་པ་ཚོ་གི་ད་དེ་ནོར་འཁྲུལ་ཤོར་གི་ཡོད་པ་དེ་ཧ་གོ་ར་བྱེད་དགོས། སོ་སོའི་ནོར་འཁྲུལ་ཤོར་གི་ཡོད་པ་དེ་ཧ་གོ་ར་བྱེད་དགོས་ར། ངས་བྱས་པ་དེ་འགྲིག་འགྲིག་བསྡད་ཡོད་བསམ། ཆོས་ཀྱི་ནང་ལ་གསུངས་པ་དང་སྙིང་དོན་ཆོས་ཀྱི་སྙིང་དོན་ངོ་མ་ཧ་སྦས་ནས་བཞག་སོ་སོ་རང་གི་ཁོ་དང་མཐུན་པོ་ར་མེད་དུས་ད་རེད། དེ་ནས་གཅིག་གིས་འཇིགས་ཆེ་བ་ཅིག་ལ་གློད་ནས་བཞག་སོང་ན་ད་ཐུག་བྱས་སོང་ན་ཏོག་ཙམ་ཏག་ཏག་འདུག་ཡོད་ས་མ་རེད། དེ་འདྲ་སོང་ཙང་སོ་སོ་རང་ནོར་འཁྲུལ་ཤོར་གི་ཡོད་པ་དེ་ཁས་ལེན་དགོས་རེད། དེ་ངས་དེ་ཆོས་དང་མཐུན་མ་སོང་། ངས་བྱེད་སྟངས་འགྲིག་མ་སོང་། ནོར་སོང་བསམ་པ་དེ་ཁས་ལེན་དགོས་ཡོད་རེད། དེ་འདྲ་རེད། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་གྱིས། ད་སེམས་ཅན་གྱི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་མཁན་བྱང་ཆུབ་སེམས་དཔའ་དེ་གི་ལག་ལེན་གྱི་ག་འདྲས་སེ་བྱེད་དགོས་རེད་ཟེར་ན། བདག་ནི་བྲན་གྱི་ཐ་མ་ལྟར། ད་དཔེར་ན་མི་ཚང་གཅིག་ལ་བྲན་གཡོག་10་ཐམ་པ་ཡོད་པར་ཆ་བཞག་ད་སྤྱི་ཚོགས་རྙིང་པའི་བྲན་གཡོག་ལམ་ལུགས་འདྲ་པོ་ཅིག་ཆ་བཞག་ན། དེར་མི་ཚང་གཅིག་ལ་བྲན་གཡོག་10་ཐམ་པ་ཡོད་པར་ཆ་བཞག་བྲན་གཡོག་10་ཐམ་པ་ནང་ནས་བྲན་གཡོག་ལས་ཡང་ག་དུས་འགྲོ་དགོས་གོ་ས་མཐོ་དམན་ཡོད་པ། བྲན་གཡོག་ལས་གོ་ས་མཐོ་དམན་ཡོད་དུས་ད་ནས་དེ་ནས་བྲན་གཡོག་གི་ནང་ནས་སྟོབས་ཤུགས་ནང་ནས་སྡུག་ཤོས། ཨ་གཡོག་གི་ནང་ནས་ཡང་གཡོག་འོ་དེ་འདྲས་ཀྱི་བྲན་གྱི་ཐ་མ་ལྟ་བུ་ཅིག་ད་ལྟ་རང་གིས་བྱེད་ཐུབ་དགོས་བྱེད་དགོས་རེད་སོ། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་གྱིས། ད་ལས་ཀ་དཀའ་སྡུག་བྲན་གྱི་ཐ་མ་དེ་གི་ལས་ཀ་དཀའ་སྡུག་གང་ཡང་བྱེད་དགོས་ཡོད། གཞན་ཡང་བྲན་གཡོག་ཅག་འཛིན་པ་ཁོང་ཚོའི་གྲས་ཀྱི་ཡང་གཟིམ་ཆུང་སྦུག་ཡོད་པ་དང་ཕོ་བྲང་སྦུག་ཡོད་པ་གྱ་རི་གྱི་རི་ལ་བཞུགས་ན་འགྲིག་ཡོད་རེད། བྲན་གཡོག་བསྡད་ན་འགྲིག་ཡོད་རེད། བྲན་གཡོག་ཁག་ཅིག་བྲན་གཡོག་ཁག་ཅིག་རྦད་དེ་གསང་སྤྱོད་ཀྱི་ནང་ལོགས་ལ་ཡ། དེ་ནས་ད་ལྟ་གཙང་སྦྲ་བྱེད་ཡ་ཡིན་ནའི་རེད། དེ་ནས་ད་ལྟ་དུད་འགྲོ་ཙམ་མ་བབས་ཀྱི་ལས་ཀ་བྱེད་ཡ་ཡིན་ནའི་རེད། ལས་ཀ་སྡུག་ཤོས་དེ་ཚོ། ལས་ཀ་ཅིག་གི་ངན་པ་དེ་ཚོ། དེ་གས་ཚང་མ་ལ་བྲན་གཡོག་སྐྱོ་ཤོས་དེ་གིས་བྱེད་དགོས་ཡ་ཅིག་རེད། བྱས་ཙང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་དེ་གིས་སེམས་ཅན་ཐམས་ཅད་ལ་ཡང་བྲན་གྱི་ཐ་མ་ལྟར་དུ་བྱས་ནས། སེམས་ཅན་གྱི་དོན་དག་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་ཀུན་ལ་ཡང་བཀོལ་བར་གྱིས། བེད་སྤྱོད་གཏོང་། སོ་སོ་རང་གི་ལུས་པོ་དེ་བེད་སྤྱོད་གཏོང་། ད་འདི་འདྲས་ཅིག་གསུངས་པ་རེད། བྱས་ཙང་དེ་ང་རང་ཚོ་ ད་ངས་ནམ་རྒྱུན་རྩེད་མོ་དང་སྦྲགས་ཀྱང་ཞུ་གི་ཡོད། གང་ལ་ཟེར་ན་ད་ཆོས་པ་ཚོ་གི་སོ་སོ་རང་ཉིད་ཅིག་ཟ་ཤག་ཤག་འཐུང་ཤག་ཤག་དང་ཅིག་བུ་ཚན་རྒྱག་མཁན་བྱས་ན་ང་བུ་ཚན་ལེན་མཁན་པོ་ཡིན། ཁོ་བུ་ཚན་སྤུ་མཁན་པོ་རེད་བསམ། འོས་ཤིང་འཚམས་པ་ཅིག་རེད། སྔ་ཕྱི་བར་གསུམ་ལ་ནད་རང་རེད་བསམ། སྐད་དང་གནམ་བསྐོས་གོང་མས་ཀྱི་ཡིད་ལ་མ་བཀའ་རྒྱ་ཡོད་པའི་སོགས་པ་འདྲ་ཅིག་སྟེ། འདུག་སེ་བྱས་སོང་ན་དེ་ནི་ཧ་ཅང་གི་ག་སོང་རེད། ཅིག་ཆོས་ང་རང་ཚོ་ཆོས་བྱེད་མཁན་ཚོ་གི་ལས་ཀ་ངོ་ཚ་པོ་རེ་ཅིག་ཡིན་ས་རེད། དེ་འདྲ་སོང་ཙང་ཅིག་གང་ཐུབ་ཅི་ཐུབ་ཀྱི་འཚེར་སྣང་ཏོག་ཙམ་ཡོད་པ་བྱས། མི་གཞན་དག་གི་རྒྱུ་ནོར་དེ་ནུ་སེ་ཟ་བ་བྱུང་ན་ལས་སླ་པོ་ཡོད་མ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ག་རེ་མདོའི་ནང་དུ་བ་བྱས། དད་རྫས་ཟ་བའི་ཉེས་མཐོང་ནས། དགེ་སློང་500ས་སློབ་པ་བཀུར། དེ་ལ་སྟོན་པས་ལེགས་ཞེས་གསུངས་གསུངས་པ་རེད། དེ་ནས་དུས་ད་ནས་བཅོམ་ལྡན་འདས་ཀྱིས་སྦྱིན་བདག་གིས་ཕུལ་བའི་དད་རྫས་དེ་ཚོ་བུ་ཚན་དེ་ཚོ་ཉེས་པ་ཆེན་པོ་རེད། སྡིག་པ་ཆེན་པོ་ཡོད་རེད་གསུངས་ཡོང་དུས་ད་ནས་དེ་ནས་དགེ་སློང་མང་པོ་ཅིག་གིས་དེ་ནས་དད་རྫས་ཀྱི་ཉེས་པ་མཐོང་ནས་བསླབ་པ་ཕུལ་བ་རེད། དེ་ལ་སྟོན་པས་ལེགས་ཞེས་གསུངས་པ་རེད་ཟེར། འོ་དེ་འདྲའི་ལོ་རྒྱུས་དང་། དེ་ག་ནང་བཞིན་གྱི་ད་ལྟ་དེ་འདུལ་བ་མེ་ཏོག་ཕྲེང་རྒྱུད་ནང་ལོགས་ལ། དེ་ནས་ག་ས་དེ། མི་སློབ་པ་ནི་བདག་པོར་བརྗོད། སློབ་པ་སྦྱིན་པའི་ཚུལ་གྱིས་མཆོད། ད་ལྟ་དེ། བསམ་གཏན་ཀློག་དང་ལྡན་རྣམས་ལ། རྗེས་གནང་སྤྱོད་པའི་ཉེས་པ་མེད། ལྷག་མ་ལེ་ལོས་བཅོམ་པ་ཡིས། བདག་ཉིད་དང་ནི་བུ་ལོན་གཅོད་ཟེར། འདི་གང་ཟེར་བ་ཟེར་ན། དད་ལྡན་སྦྱིན་བདག་རྣམས་ཀྱིས་ཕུལ་བའི་དངོས་པོ་དེ་ལ་བེད་སྤྱོད་གཏོང་དུས་ཙ་ནས། མི་སློབ་པའི་གི་མི་སློབ་པ་ཟེར་ན་དཔེར་ན་རྫོགས་པའི་སངས་རྒྱས་བྱས། དེ་ནས་ཉན་ཐོས་དང་རང་སངས་རྒྱས་དགྲ་བཅོམ་པ་དེ་ཚོ་ཟེར། མི་སློབ་པའི་གི་ས་ལ་གནས་བསྡད་པ་དེ་ཚོ་གིས་དེ་ནས་ད་ལྟ་དེ་དད་རྫས་ལ་ལོངས་སྤྱོད་སོང་ན་དེ་ནི་བདག་པོས་སོ་སོའི་རྒྱུ་ནོར་ལ་ལོངས་སྤྱད་པ་དང་གཅིག་པ་རེད་ཟེར་གསུངས་པ་རེད། དེ་ནས་སློབ་པ་སྦྱིན་པའི་ཚུལ་གྱིས་མཆོད་ཟེར། འཕགས་པ་སློབ་པ་བྱང་ཆུབ་སེམས་དཔའ་རྣམས་དང་། དེ་ནས་རྒྱུན་དུ་ཞུགས་པ་དང་ལན་གཅིག་ཕྱིར་འོང་བ་དང་ཕྱིར་མི་འོང་བ་དང་དེ་ལྟ་བུའི་འཕགས་པ་སློབ་པ་དེ་ཚོ་གིས་དེ་ནས་དད་རྫས་ལ་ལོངས་སྤྱོད་དུས་ཙ་ནས་གཞན་གྱི་སྟེར་སྐྱོགས་གཅིག་ལ་ཡང་ལོངས་སྤྱོད་བྱས་པ་དང་གཅིག་པ་རེད། ཉེས་པ་ཡོད་མ་རེད་གསུངས། དེ་ནས་བསམ་གཏན་ཀློག་དང་ལྡན་རྣམས་ལ། རྗེས་གནང་སྤྱོད་པའི་ཉེས་པ་མེད་གསུངས་པ། ངས་བྲིས་པའི་ཚིགས་བཅད་ཅིག་ནང་ལ་རྗེས་སུ་གནང་བའི་ཉེས་པ་མེད་ཅེས་གསུངས་ཟེར་བརྗོད་ད། འོ་དེ་དོན་དག་དེ་ཟེར་དགོས་རེད། རྗེས་སུ་གནང་བའི་ཉེས་པ་མེད་གསུངས་ཡ་དེ་སངས་རྒྱས་ཚུལ་ཁྲིམས་དང་ལྡན་ལ་ཀློག་པ་ཐོས་བསམ་གྱི་བྱ་བ་ལ་བརྩོན་པ། སྤོང་བ་བསམ་གཏན་གྱི་བྱ་བ་ལ་བརྩོན་པ། ཚུལ་ཁྲིམས་དང་ལྡན་པ་གཞི་བཞག་གི་ཐོག་ཏུ་ཀློག་སྤོང་གི་བྱ་བ་ལ་བརྩོན་སོང་ན་སངས་རྒྱས་ཀྱི་རྗེས་སུ་གནང་བའི་དེ་ནི་ཉེས་པ་མེད་ཅེས་པ། དཀོར་ཟས་པ་ལ་ཉེས་པ་མེད་ཟེར། ད་དེ་མ་ཡིན་པའི་ལྷག་མ་དེ་སྐད་དེ། ཚུལ་ཁྲིམས་དང་ལྡན་པ་ཡིན་ཀྱང་ཀློག་པ་ཐོས་བསམ་གྱི་བྱ་བ་ལ་མི་བརྩོན། སྤོང་བ་བསམ་གཏན་གྱི་བྱ་བ་ལ་མི་བརྩོན་མཁན་དེ་ནི། ལེ་ལོས་བཅོམ་པ་དེ་སྐད་དེ། ཉི་མ་བཀྱག་ནས་སྡོད་མཁན་དེ་སྐད་དེ། ད་དཀོར་ཟས་དེ་དཔེ་མི་སྲིད་པའི་ཉེས་པ་བཅོས། ཚང་མ་བུ་ལོན་རེད་ཅེས་དེ་རྗེས་མ་ཚང་མ་ལ་འཇལ་དགོས་ཀྱི་རེད་གསུངས་པ་རེད། ལྷག་མ་ལེ་ལོས་བཅོམ་པ་ཡིས། བདག་ཉིད་དང་ནི་བུ་ལོན་གཅོད་གསུངས་ཏེ། འདུལ་བ་མེ་ཏོག་ཕྲེང་རྒྱུད་ནང་ལ་ཡང་གསལ་པོ་གསུངས་ཡོད་རེད། དེ་སངས་རྒྱས་ཀྱི་བཀའ་དང་མཐུན་པ་ཅིག་གསུངས་པ་རེད། དེ་འདྲ་སོང་ཙང་ང་རང་ཚོ་དེའི་གི་ཉེས་པ་དེ་ཚོ་ལ་ཡང་བསམ་མི་ས་ལ། དེ་ནས་གཅིག་གི་རབ་བྱུང་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཀྱོག་ཅིག་སེམས་ཅན་ཚང་མ་ལ་དེ་ཁུ་འབྲས་མེད་པ་ཅིག་ད་སོ་སོའི་གི་བླ་མ་དགེ་བའི་བཤེས་གཉེན་དང་། སོ་སོའི་གི་ཕ་མ་དང་། སོ་སོ་རང་ཉིད་ཀྱི་ཅིག་གི་དགའ་པོ་ཡོད་སའི་གི་མི་ཅིག་ལ་ཡང་ཞབས་ཕྱི་རྒྱུག་གཡོག་རྒྱུག་དགོས་ན་དེ་ལ་སུས་གི་བསམ་འཆར་གཏོང་མཁན་སུ་ཡོད་མ་རེད་ད། སོ་སོའི་དད་པ་ཡོད་ས་ཅིག་དང་། སོ་སོའི་ཡིད་ཆེས་ཡོད་ས་ཅིག་དང་། སོ་སོའི་དགའ་པོ་ཡོད་ས་ཅིག་ལ་ཡང་གཡོག་རྒྱུག་རྒྱུ་ག་ན་ཡང་དེ་ལ་སུ་གཅིག་གི་བསམ་འཆར་ཡོད་མ་རེད། ཡིན་ན་ཡང་སེམས་ཅན་དཀྱུས་མ་དཀྱུས་རྐྱང་ཅིག་ལ་ཡང་ནུ་དེ་འབྲེལ་བ་རྩ་ནས་མེད་རྒྱུ་ཅིག་སེམས་ཅན་དཀྱུས་མ་ཅིག་བ་དུ་བ་བྱས། དཔེར་ན་ཅིག་གྲོང་ཁྱེར་གསེང་དུ་བ་བྱས། རྨོ་ལགས་བདག་པོ་མེད་རྒྱུ་ཅིག་དེ་ནི་བདག་པོ་རྩ་ནས་མེད་རྒྱུ་ཅིག་ད་ན་ནི་སྨན་ཁང་ལ་ནད་གཡོག་རྒྱུག་མཁན་མི་འདུག་ཟེར་ན། ད་དེ་ལ་བྱང་ཆུབ་སེམས་དཔའ་ཅིག་གིས་ནད་གཡོག་རྒྱུག་ལ་འགྲོ་རོགས་བྱས་ན་ག་འདི་དྲག་པོ་བ་བ་དེ་ཁོ་ཡོད་མ་རེད། ཁོས་བྱང་ཆུབ་སེམས་དཔའ་གཉིས་ཀས་རྒྱུན་ཡོད་མ་རེད། འོ་བྱས་ཙང་ད་དེ་འདྲའི་དཔེ་ཆ་བཞག་ན་དེ་འདྲ་དེ་ཁག་པོ་གྲོགས་ཅིག་ཡོད་རེད། སོ་སོས་གཅིག་ནས་རྒྱུས་ཡོད་མོ་རེད། ངོ་ཤེས་ཀྱི་ཡོད་མ་རེད། གཉིས་ནས་ངོ་ཤེས་ནས་གོ་གནས་གོ་མ་བྱུང་ཏོག་ཏོག་བྱེད་ཀྱི་རེད་མང་ཆེ་རེད། འོ་ད་སྙིང་རྗེ་ཟེར་སྨན་ཁང་ཟེར་ཙང་ད་སུས་བྱ་ག་བྱེད། སྙིང་རྗེ་ད་ཉ་ལ་རྨོ་ལགས་གཅིག་པོ་ཕོ་རྒན་མོ་བྱས། བི་ས་མོ་བྱས། དཔོན་རྒྱག་མོ་བྱས། གྲོགས་པོ་གྲོགས་མཆེད་མོ་བྱས། ད་རྨོ་ལགས་ལ་རྒྱུ་འགྲོ་སོང་བཏང་ཡས་མོ་ལ་དེ་ནད་གཡོག་རྒྱུག་མཁན་མོ་ད་སྙིང་རྗེ་ག་འདྲས་རུ་བྱས་རོགས་སོང་ཟེར་སྨན་ཁང་ཟེར་ཙང་ད་སུས་བྱེད་ཐུབ་ཀྱི་བས་དེ། ཡིན་ནའི་དངོས་སུ་ལག་ལེན་བསྟར་ནས་མ་རུ་ནད་གཡོག་བྱས་ལ་སྨན་ཁང་ནང་འགྲོ་དགོས་བྱུང་ན་ཕལ་ཆེར་སུ་ཁོ་གཅིག་འགྲོ་ཐུབ་མེད། འོ་དེ་འདྲ་ཡིན་དུས་ད་ནས་དེ་འདྲས་དེ་གི་བྱ་སྤྱོད་དེ་ལ་ང་རང་ཚོ་བསམ་བློ་གཏོང་དུས་ད་ནས་ང་ཚོས་བྱ་སྤྱོད་ཀྱི་ཐོག་ནས་སྤྲོ་ར་འཇོན་གི་མེད་པ་དེ་ཁས་ལེན་དགོས་རེད། སྤྱོད་ཀྱི་ཐོག་ནས་སོ་སོ་རང་ཉིད་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ད་དུང་ཞིབ་ཚགས་པོ་ཅིག་དང་ཞིབ་ཚགས་པོ་ཕར་ཞོག་དུས་ད་ནི་རགས་རིམ་ཙམ་ཅིག་བྱེད་ཐུབ་ཀྱི་མེད་པ་དེ་སོ་སོས་ཁས་ལེན་དགོས་ཀྱི་ཡོད། དེ་འདྲ་ཡིན་དུས་བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ། དོན་རྣམས་སུའི་དོན་དག་ཟེར། སོ་སོའི་དོན་དག་ད་མ་བྱས་ཐོག་མོ་འོ། སུའི་དོན་དག་ལ་བཀོལ་ཟེར་བ་ཟེར། སེམས་ཅན་གཞན་གྱི་དོན་ལ་བཀོལ་ཟེར་བ། དོན་རྣམས་ཀུན་ལ། གཞན་གྱི་དོན་རྣམས་ཀུན་ལ་བཀོལ་བར་གྱིས། འོ་དེ་རེད་བྱས། ད་ལྟའི་གཞན་ཕན་ཟེར་མཁན་དེ་རུ་ང་རང་ཚོ་གཞན་ཕན་མང་ཆེ་ཁ་ནས་བཤད་བཞག་དེ་ནས་ད་ལྟ་དེ་སྦྲགས་ནས་ཤོད་རྒྱུ་ཅིག་རེད་མ་གཏོགས། གཞན་ཕན་བྱ་སྤྱོད་ངོ་མའི་ཐོག་ནས་དེ་ནས་གཞན་ཕན་དེ་ད་ལྟ་དེ་སྒྲུབ་ཡས་དེ་དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད། སྒྲུབ་དགོས་བསམ་ནས་གོ་སྐབས་ཁྱོན་ནས་མ་སྤྲད་བྱས། སྐབས་རེ་གཞན་ཕན་རེ་སྒྲུབ་རྩིས་བྱེད་དུས་ད་ནས་གཅིག་གིས་དེ་ལ་བར་ཆད་གཏོང་མཁན་མང་པོ་ཅིག་ཡོད་རེད། ད་ག་ས་ག་ནས་བར་ཆད་བཏང་ཡོང་། གཅིག་གིས་གཡོ་སྒྱུ་མེད་འགྲོ་ས། གཅིག་གིས་ངན་ཇུས་མེད་འགྲོ་ས། དེ་ནས་ད་ལྟ་ལྐོག་ཇུས་མེད་འགྲོ་ས། གཞན་ལ་ཡང་ཅིག་ཕན་པ་དང་བདེ་བའི་ཅིག་བྱ་བ་རུ་ཅིག་སྒྲུབ་རྩིས་བྱས་སོང་ན། ག་ས་ག་ནས་དོགས་པ་བྱས། ག་ས་ག་ནས་དེ་ནས་ཅིག་གི་དེ་བྱས་ཡོང་བ་རེད། ག་སོང་ད་དེ་ལས་གང་ལྟར་ཅིག་ལམ་ལ་བསྟན་དགོས་པ་མ་རེད། མདོར་བསྡུས་བྱས་ན། དཀའ་ལས་ཁག་པོ་ཡོད་རེད། བྱས་ཙང་སེམས་ནང་ནས་སྒོམ་ནས་སྡོད་རྒྱུ་རང་རེད། ད་ག་ད། ད་ཡིན་ནའི་ད་ཅི་ཟེར་ཡ་གི་དེའི་དོན་དག་དེའི་སོར་ཀུན་འདྲེ་ལ་ཡ་མི་གཏོང་མཁན་སུ་མོ། ཨོ་དེ་རེད། བྱས་ཙང་ད་ལྟ་དེའི་ཐོག་ནས་དེ་ནས་ང་རང་ཚོ་གི་དེ་ནས་བལྟས་ཙང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡ་ད་ནད་གཡོག་རྒྱུ་ལ་ང་རང་ཚོ་འགྲོ་ཐུབ་ཀྱི་མ་རེད། འཛམ་བུ་གླིང་གི་ནད་པ་ཚང་མ་ལ་ནད་གཡོག་རྒྱུ་ལ་འགྲོ་ཐུབ་ཡ་མོ་བས་དེ། ཡིན་ནའི་སོ་སོ་རང་གི་ངོ་ཤེས་པ་གྲོགས་པོ་གྲོགས་མཆེད། དེ་ནས་སོ་སོ་རང་གི་ཉེ་འཁོར་དུ་ཡོད་པ། སོ་སོ་རང་གི་མིག་གི་མདུན་དུ་ལྷག་བསྡད་པའི་གནས་ཚུལ་དེ་ཚོ་ལ་ངེས་པར་དུ་འགན་འཁྱེར། ངེས་པར་དུ་ལ་ཡ་དེ་ལ་ཡ་ཅིག་གི་ཅིག་བལྟས་ཙང་དགེ་རྩ་རུ་ཅིག་གསོག་ཐུབ་ཡས་ཀྱི་ཐབས་ཤེས་ཅིག་བྱེད་ཐུབ་ན། དེ་བྱང་ཆུབ་སེམས་དཔའི་སྤྱོད་པ་ར་ཅིག་ཡག་པོ་མེད་འགྲོ་ཟེར། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་གྱིས་གསུངས། འདི་ནི་སྐྱོན་བཅས་རང་བཞིན་ཏེ། གློ་བུར་ཡོན་ཏན་ཆེ་ཡང་མི་སྟོན། འདི་ཡི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས་དེ་ལྟར་གྱིས། ཉེར་ལེན་གྱི་ཕུང་པོ་ལ་བདག་ཏུ་འཛིན་མཁན་གྱི་རང་དོན་ཁོ་ན་བྱེད་མཁན་གྱི་བདག་དེ་ནི། འདི་ནི་སྐྱོན་དང་བཅས་པའི་རང་བཞིན་ཡིན་ཏེ། སྐྱོན་བཅས་པའི་རང་བཞིན་ཡིན་ཏེ། སྐྱོན་མང་པོ་དང་བཅས་པའི་རང་བཞིན། སྐྱོན་མང་པོ་གང་ཡོད་པ་ཟེར་ན། ཟ་རྒྱུ་ཞིམ་པ་ཅིག་ཡོད་ན་ཁོ་ལ་དགོས། ད་ལྟ་དེ་གོན་རྒྱུ་འཇམ་པ་ཅིག་ཡོད་ན་ཁོ་ལ་དགོས། རྒྱན་ཆ་ཡག་པ་ཅིག་ཡོད་ན་ཁོ་ལ་དགོས། དེ་ནས་ད་ལྟ་སྡོད་ས་སྐྱིད་པོ་ཅིག་ཡོད་ན་ཁོ་ལ་དགོས། དེ་ནས་བལྟས་ཙང་མཐོ་དམན་ཤོར་ཅིག་བྱས་སོང་ན་མིག་ངན་ཙི་ཙི་དང་། དེ་ནས་གདོང་ཤིང་ཡོད་ན་ས་ལ་འཐབ་རྩོད་ཀྱི་སྒོ་ཁར་སླེབས་དགོས་པས། འོ་དེ་ནས་དེ་གང་རེད་ཟེར་ན་ཧ་ཅང་གི་དེ་ནས་སྐྱོན་ཆ་མང་པོ་དེ་བདག་ཏུ་འཛིན་པ་དེ་ལ་ཡོད། དེ་ཡིན་དུས་འདི་ནི་སྐྱོན་བཅས་རང་བཞིན་ཏེ། བདག་ཏུ་འཛིན་པ་ཟེར། ད་ཆོས་ཀྱི་ནང་ལ་བདག་ཏུ་འཛིན་པ་བདག་ཏུ་འཛིན་པ་གསུངས་པ་རེད། དོན་དག་ངོ་མ་ཁོ་གང་མ་ཟེར་ན། རང་ཤེད་ཆེ་དྲགས་པ། རང་དོན་མང་དྲགས་པ། སྒེར་སེམས་ཆེ་དྲགས་པ་དེ་ལ་ཡང་ད་བདག་ཏུ་འཛིན་པ་ཟེར་གྱི་ཡོད་རེད། དོན་དག་ངོ་མ། འདི་ནི་སྐྱོན་བཅས་རང་བཞིན་ཏེ། གློ་བུར་ཡོན་ཏན་ཆེ་མི་སྟོན། གློ་བུར་དུ་མཚམས་མཚམས་ལ་ཡོན་ཏན་ཆེན་པོ་ཡོད་པའི་བཟོ་འདྲ་ཞིག་མཉམ་མཉམ་ཐོབ་རྒྱག་རྒྱག་ཡོད་རེད། ཅིག་མཚམས་མཚམས་ལ་ཅིག་ད་ལྟ་དེ་དུས་པ་ཅིག་ག་སོང་རེད། གཞན་ལ་ཡང་ཕན་ཐོགས་རེ་ཅིག་སྒྲུབ་དགོས་ན་ཡང་ཅིག་གཞན་དང་མི་འདྲ་བ་བྱེད་ཐུབ་པ་ཅིག་དང་། ཡང་ཅིག་བྱ་བ་བཟང་པོ་རུ་སྐུ་འདྲ་ཡོད་པ་ཡིན་ན་དེ་ལམ་སང་མཐིལ་ཆ་བྱེད་ཐུབ་པ་ཅིག་འོ་དེ་འདྲ་ཅིག་བྱས་ཙང་གློ་བུར་གྱི་ཡོན་ཏན་ཅུང་ཟད་ཅུང་ཟད་ཡོད་པ་ཡིན་པ་རེད། དེ་འདྲ་སོང་ཙང་གློ་བུར་ཡོན་ཏན་གྱི་ཆ་ནས་ཆེ་ཟེར་ན། གློ་བུར་གྱི་ཡོན་ཏན་གྱི་ཆ་ནས་བདག་དེ་ལ་ལམ་སང་བསྟོད་པ་མ་གཏོང་གོང་དུ་མ་གཏོང་ཟེར་བ། གློ་བུར་ཡོན་ཏན་ཆེ་མི་སྟོན། བསྟོད་ར་སྔ་དྲགས་ན་དེ་ནི་རྙོག་དྲ་ཐོན་གྱི་ཡོད། དེ་འདྲ་ཡིན་དུས། གློ་བུར་ཡོན་ཏན་ཆེ། འདི་ཡི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས་དེ་ལྟར་བྱ་ཟེར། བདག་འདི་ལ་ཡོན་ཏན་ཅུང་ཟད་ཅིག་ཡོད་ན་ཡང་། ཐབས་ཤེས་ཅི་ནས་ཀྱང་སེམས་ཅན་འགའ་ཞིག་གིས་ཀྱང་མི་ཤེས་པ་དེ་ལྟར་གྱིས། སོ་སོས་སོ་སོའི་ཡོན་ཏན་དེ་མར་སྦས་སྐུང་བྱེད་དགོས་རེད། སོ་སོས་སོ་སོའི་ཡོན་ཏན་དེ་ལ་ཡང་གཞན་གྱིས་མ་གྲགས་པ་དང་། དེ་ནས་གཞན་གྱིས་མ་མཐོང་བ་བྱེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བསམ་ཡས་ལ་ཕེབས་དུས་ད་ནས། དེ་ནས་བསམ་ཡས་ལ་ཞལ་སྐོར་ཕེབས། བསམ་ཡས་གཙུག་ལག་ཁང་ལ་ཞལ་སྐོར་ལ་ཕེབས་དུས་ད་ནས། རྨོ་ལགས་གཅིག་གིས་མཇལ་དུས་ད་ནས་ཇོ་བོ་རྗེ་གི་ཞབས་ས་ལ་རྩ་ནས་རེག་གི་ཡོད་མ་རེད། ཞབས་ས་ལ་མ་རེག་པར་ཞལ་སྐོར་ཕེབས་ཀྱི་ཡོད་རེད། རྨོ་ལགས་འདུག་ཟེར་དུས་ད་ནས་ཨ་ད་དེ་དངོས་གནས་སྐྱིད་པོ་དང་པོ་རེད། བསམ་གྱིས་མི་ཁྱབ་པ་ཞིག་ཡིན་ས་རེད། ཞལ་སྐོར་ཕེབས་དུས་ཙ་ནས་ཞབས་ས་ལ་རྩ་ནས་རེག་གི་མི་འདུག་ཟེར་རྨོ་ལགས་དེ་འདྲ་ཟེར། དེ་རྨོ་ལགས་ཀྱིས་སྐུ་ཞབས་གཞན་དག་ཚོ་ལ་བྱས་པ་རེད། དེ་བྱེད་དུས་ཙ་ནས་ཇོ་བོ་རྗེ་གི་ཞབས་ཕྱི་ཚོ་གོ་ནས་ས་ལ་དེ་ནས་ལོ་ཙཱ་བ་ནག་ཚོགས་ལོ་ཙཱ་བ་མེད་འགྲོ། དད་ལྡན་རྨོ་ལགས་ཅིག་གིས་ཇོ་བོ་རྗེ་གི་བསམ་ཡས་གཙུག་ལག་ཁང་ཞལ་སྐོར་ཕེབས་དུས་ཙ་ནས་ཞབས་ས་ལ་མ་རེག་པར་ཕེབས་ཀྱི་འདུག་ཟེར་གྱི་འདུག་ཟེར་བསྟོད་ར་བཏང་བའི་ཁུལ་རེད། ཇོ་བོ་རྗེ་གིས་རྨོ་ལགས་མི་རུ་ཆུ་ལ་ཡིན་འགྲོ་གསུངས། ཇོ་བོ་རྗེ་གིས་རྩ་ནས་ ཁོ་ག་ཙམ་རེད། ཡིན་མདོག་མདོག་ད་དེང་སང་གི་ང་རང་ཚོ་སོར་ཅིག་ཡིན་མ་ཡིན་དེ་དེ་འོ་དེ་ནུ་དེ་ནུ་རྨོ་ལགས་པས་ང་ཕིན་ཕྱིན་པ་ཡིན་ཟེར་རེ་ཉེན་ཁ་ཡོད་རེད། རེད་ད། དེ་དེ་ན་སྤོབས་པ་ཞིག་གི་ལམ་སང་མེད་པའི་སུ་ཞིག་ཀྱང་། ཉེ་རང་སྤྲོ་པོ་ཅིག་ནུ་ཞབས་ས་ལ་གཙང་མ་རེད་འོ་ཕེབས་སོང་ཟེར་ན་འོ་ཡིན་མདོག་མདོག་ཕྱི་པའི་མང་པ་དེ་འདྲའི་མི་མོག་ཟེར་འགྲེལ་བཤད་རྒྱག་མཁན་སུ་འཇུག་རྒྱུ་མེད་མོད། འོ་དེ་ཇོ་བོ་རྗེ་རྨོ་ལགས་མིག་ཏུ་འཁྲུལ་ལ་ཡིན་འདུག་གསུངས་པས། འདུག་གསུངས་པས། དེ་ནས་ཇོ་བོ་རྗེ་ལྷ་སར་ཕེབས། གཙུག་ལག་ཁང་ལ་ཡང་ཞག་སྐོར་ཕེབས། ཇོ་ཁང་མཇལ། གདན་ཁྲི་གནང་དུས་ད་ནས་དེ་ནས་ཞག་སྐོར་ཕེབས་དུས་ད་ནས་ཡང་གས་ཞབས་ས་ལ་མ་རེག་པ་ཕེབས་དུས་ད་ནས་དེ་ནས་ལོ་ཙཱ་བ་ཞབས་ཕྱི་དེ་ཚོ་དངོས་སུ་མཐོང་ནས་རྨོ་ལགས་མིག་འཁྲུལ་ལ་ཁྱོན་རེད་དངོས་གནས་དྲང་གནས་ཞབས་ས་ལ་མ་རེག་པ་ཕེབས་ཀྱི་འདུག་ག་ཟེར་ཞུས་པ་ཇོ་བོ་རྗེ་ལ། འོ་ད་ཡིན་གྱི་པས་རྒྱ་གར་ལས་ང་རང་ལ་རེག་འདུག་ཟེར་གྱི་པས་གསུངས་པ་རེད། རྒྱ་གར་ལས་དེ་དེ་ལྟར་གྲགས། རྒྱ་གར་ལ་ཡང་ཁོ་བོས་ཁ་ཅིག་དེ་འདྲ་ཟེར་གྱི་འདུག་གསུངས་པ་རེད། ཡིན་པ་མེད་འགྲོ་ཟེར་མཁན་སོགས་ཅིག་གསུངས་པ་རེད། དཔེ་ཆ་བཞག་ན་འོ་དེ་འདྲ་ད་དངོས་ཡོད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནས་ཡོན་ཏན་གྱི་ཆ་དེ་དེ་ནས་དྲག་གི་མ་རེད་རྩ་ནས། ད་དེང་སང་གོ་སྐབས་ཏོག་ཙམ་ཅིག་བྱུང་སོང་ན། དེ་ནས། འཇིག་རྟེན་གྱི་གཏམ་དཔེ་ལ་ཡོད་རེད། ཁབ་ཐར་ན་སྨྱུ་གུ་བཙུགས་ཡོང་བས། ཁབ་ཐར་ན་སྨྱུ་གུ་བཙུགས་ཡོང་བས། ཨ་ལ་ཁབ་ཐར་བ་དེ་ཁབ་ཀྱི་རྩེ་ཏོ་ཐར་བ། ཐར་གྱི་ས་ན་ཁོའི་ཁབ་ཀྱི་ལམ་སང་སྨྱུ་གུ་བཙུགས། ཁབ་ཐར་ན་སྨྱུ་གུ། ཁོ་ག་ཅུང་ཟད་ཅིག་ཡོད་སོང་ན་ལམ་སང་རང་སོ་སོས་སོ་སོ་ཞེ་དྲག་ང་དྲག་པོ་ཅིག་ཡིན། དེའི་སྐོར་དེ་བཀོད་འདོམས་བྱེད་མཁན་ཁོ་ང་ཡིན་མདོག་མདོག་ད་ཅིག་འཛམ་བུ་གླིང་གི་བདག་པོ་ང་ཡིན་མདོག་མདོག་བྱེད་མཁན་ཁོ་རེད། དེ་དེང་སང་ང་རང་ཚོ་སྐུ་ཞབས་ནང་ལས་མཉམ་མཉམ་ཐོན་ཡོང་འདུག་དེ་རེ་བྱེད་དུས་ད་ནས་དེ་མི་སྒེར་ནང་ལས་ནི་དེ་བས་ཀྱང་གཅིག་ལས་གཅིག་དགོད་བྲོ་བ་འདྲ་ཡོད་རེད། ད་ང་ད་དེ་དུས་ཀྱི་སྐྱོན་ཟེར་བ། ཉོན་མོངས་པའི་གི་སྐྱོན་ཟེར་བ། ད་ལྟ་དེ་ད་ཚོ་དེང་སང་མང་ཆེ་གི་སྐྱོན་ཡིན་རེད་བསམ་མོ་ར། ད་དེ་འོ་དེ་སུས་བྱེད་ཐུབ་ནས་བྱེད་ས་ལ་རག་རྩིས། ག་ད་ཅིག་དེ་འདྲས་བཟོ་བྱེད། བྱས་ད་ད་ལྟ་དེ་འདྲས་བྱས་སོང་ན་དེ་ནི་ག་འདྲས་ཟེར་བ་དེ་གང་ཟག་ནས་སུ་ལས་ཆ་ཞོག་མཁན་ཁྱོད་ད་གང་ཟག་དཔེར་ཆ་བཞག་ན་དེང་སང་ཁ་པར་ནང་གི་སློབ་གསོ་རྒྱག་མཁན་ལ་ད་ལྟ་ཆ་ཞོག་མཁན་དེ་ག་དུས་དེ་ཁ་ཡོད་ཚད་སློབ་གསོ་ཅིག་རྒྱག་གི་འདུག་ད་རེད། གང་ག་སློབ་གསོ་ཞིག་རྒྱབ་ཐབས་མ་ཉན་ཅིག་རྒྱབ་ལ་ཉན་མཁན་ཁོང་ཚོ་ཡིན་སློབ་གསོ་རྒྱག་མཁན་དྲན་ཚིག་ཟ་ལ་ཅིག་ཅིག་བཤད་ཡོང་དུས་ཙ་ནས་ད་གཅིག་ལས་གཅིག་འདྲ་ཆགས་པ་དང་གཅིག་ལས་གཅིག་ཡིན་མདོག་གང་བཤད་ཤེས་ཀྱི་འདུག་པ་མི་ཚང་མས་ཤེས་ཀྱི་འདུག་པ་མི་ཤེས་ན་མི་དེ་ན་བ། དེ་འདྲས་བྱེད་དུས་ཙ་ནས་དེ་དགོས་ག་ཚོད་པ་ཅིག་ང་རང་ཚོ་སློབ་གསོ་གཅིག་གཅིག་ལ་ད་སློབ་གསོའི་གི་དུས་ཚོད་དེ་གོ་མ་ག་ཚོད་རེད་ཡུག་རྩིས་དུ་ང་སོ་ན་བྱེད་ཀྱི་ཡོད་རེད། སློབ་གསོའི་དུས་ཚོད་ཡོད་གི། སློབ་གསོ་གཅིག་ལས་གཅིག་མཁས་པ་རྐྱང་བྱས། འོ་དེ་འདྲ་བྱས། ཉན་ཚོད་རྩ་ནས་མི་རྒྱུག་ནས་དེ་འདྲ་བྱས། དེ་བྱེད་དུས་ད་ལ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་མཁན་དེ་ལ་ཡང་གཅིག་གི་ཆོས་ཀྱི་སྙིང་དོན་ངོ་མ་དེ་ག་གི་ཡིན་མིན་དེ་སོ་སོས་ངེས་པར་བྱས་ཤེས་པར་བྱས། རང་གི་ནོར་འཁྲུལ་ཤོར་ཀྱོག་དེ་འོ་དེ་ང་རང་ནོར་སོང་ད་དེ་ཆོས་ཀྱི་ནང་དོན་དང་འགྲིག་པ་ཡིན་ན་དེ། ཏག་ཏག་བསྡད་མ་སོང་བསམ་བསམ་རེ་ཞིག་སོ་སོའི་སེམས་ནང་ལ་ཡོད་དགོས་ཀྱི་ཡོད་ས་རེད། དེ་ཡོད་དགོས་ཀྱི་ཡོད་རེད་ད་ག་ད། འདི་ཡི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས་དེ་ལྟར་གྱིས་གསུངས། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་ཀྱང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་འབབ་པར་གྱིས། ད་མདོར་བསྡུས་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་ལག་ལེན་བསྟར་དུས་ད་ནས། དེ་སྔ་ཕན་ཆད་བདག་རང་གི་ཁེ་ཕན་གྱི་ཆེད་དུ་བདག་གི་དོན་གྱི་ཕྱིར་དུ། བདག་འཛིན་གྱི་ཡིད་ཁྱོད་ཀྱིས་སེམས་ཅན་གཞན་ལ་གནོད་པ་མང་པོ་བྱས་པ་གང་ཡིན་པ་དེ། དེ་ལྟ་བུའི་གནོད་པ་དེ། དེ་རིང་ཕྱིན་ཆད་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྐྱེད་ནས། སེམས་ཅན་གཞན་གྱི་དོན་གྱི་ཕྱིར་དུ་བདག་ཉིད་ལ་ནི་གནོད་པ་དེ་དག་འབབ་པར་བྱ། དཔེར་ན་ཆ་བཞག་ན་ད་དེ་སྔ་ཕན་ཆད་སོ་སོའི་རྒྱབ་ཁུག་ཁྱོན་ནས་མ་ཁུར་དུད་འགྲོ་ལ་རྐྱང་བཀག་འགྲོ་གི་ཡོད་ན། ད་དུད་འགྲོའི་རྒྱབ་ཁུག་གི་ཚུར་བླངས་ནས་སོ་སོས་ཁུར་དགོས་རེད་ཟེར་བ། ད་དེ་སྔ་རང་གི་ཆེད་དུ་གཞན་ལ་སྡུག་པོ་བཏང་བ་རེད། ད་གཞན་གྱི་ཆེད་དུ་རང་ལ་སྡུག་པོ་གཏོང་དགོས་རེད་ཟེར་བ། དོན་དག་དེ་རེད། བདག་ཉིད་ལ་ནི་འབབ་པར་གྱིས་གསུངས། ད་སྤྱོད་འཇུག་གི་གདམས་ངག་ཆོས་ཀྱི་སྙིང་དོན་ངོ་མ་དེ་ཚོ་ཉན་དུས་ཙ་ནས་སྙན་པོ་བྲོ་པོ་ཡོད་རེད། ང་རང་ཚོ་བཤད་མཁན་གྱིས་བཤད་དུས་སྙན་པོ་ཡོད་རེད། ཉན་མཁན་གྱིས་ཉན་དུས་སྙན་པོ་ཡོད་རེད། སེམས་སྤྲོ་པོ་ཡོད་རེད། དེ་ཡི་དགེ་རྩ་རེད། དགེ་བའི་ས་བོན་རེད། བག་ཆགས་རེད། ཡིན་ན་ཡང་དེ་ནས་དེ་ཡི་ད་ལྟ་སྤྱོད་འཇུག་ཉན་དུས་ཙ་ནས་ཀྱི་སེམས་དེ་གཏན་འཇགས་སྡོད་རོགས་བྱས་ན་དཔེ་མི་སྲིད་པའི་གི་ང་དེ་སྔ་བསམ་མྱོང་ཡོད། སྔ་མ་རྩ་བའི་བླ་མ་ད་ལྟ་མཁན་རྒན་དཔལ་ལྡན་རིན་པོ་ཆེའི་སྐུ་མདུན་ནས་སྤྱོད་འཇུག་ཞུས། དེ་ནས་རྫོང་སར་མཁན་ཆེན་རིན་པོ་ཆེ་ཕུན་ཚོགས་རྣམ་རྒྱལ་ཁོང་གི་སྐུ་མདུན་ནས་དེ་ནས་ད་ལྟ་སྤྱོད་འཇུག་དེ་ཚོ་ཞུས་བྱེད་དུས། ད་ཨ་ཡེ་སྤྱོད་འཇུག་དེ་གི་ཞུ་རིང་སྤྱོད་འཇུག་ཞུ་རིང་དང་སྤྱོད་འཇུག་སློབ་སྦྱོང་བྱེད་རིང་གི་བསམ་བློ་དེ་གཏན་འཇགས་ག་རེ་བྱས་ན་ང་བྱང་ཆུབ་སེམས་དཔའ་ཆེན་མོ་ལམ་སང་ཆགས་ཀྱི་རེད་བསམ་ཚར་སོང་། ཟེར་བ་རེད། ད་ཡིན་ནའི་སྤྱོད་འཇུག་དེ་ཕར་ཞུས་ཚར་དུས་ཕར་དཔེ་ཆ་དེ་ཕར་བཞག་ཚར་དུས་དེ་ནས་ཉི་མ་རེ་ནས་སྡུག་སྡུག་སྡུག་ཅིང་སྤྱོད་འཇུག་དེ་ག་ཅིག་ཕ་རི་པ་རྒྱལ། དེ་ནས་བསམ་བློ་སྡུག་རུ་ཕྱིན། བསམ་བློ་སྤྱོད་པ་ངན་རུ་ཕྱིན། སེམས་ནང་གི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་སེར་སྣ་དེ་གས་མུ་ལ་ལངས་ཡོང་། རང་མཐོན་པོ་ཅིག་བྱེད་ཡ་ཅིག་རང་ཆེན་པོ་ཅིག་བྱེད་ཡ། རང་ཅིག་རྫིག་པོ་ཅིག་བྱེད་ཡ་གི་ཐབས་ཤེས་དེ་ཚོ་ད་ལ་དྲན་གསོས་ཡོང་། དེ་ནས་གཅིག་ལག་ལེན་བསྟར། གཉིས་ལག་ལེན་བསྟར། གསུམ་ལག་ལེན་བསྟར། དེ་ནས་ཅིག་སོ་སོ་རང་ཉིད་ཁེ་ཕན་ཅིག་ཡོད་ན་སོ་སོས་ཟས། ནག་ཉེས་ཅིག་ཡོད་ན་མི་ལ་གཡོག་འོ་དེ་འདྲའི་ཀོ་ལ་བཤད་ས་དེ་ནས་ད་ལྟ་མི་ཚེ་ཁྲ་ད་ཁྲ་བོ་གཅིག་ལ་ད་གོམ་པ་དང་མ་སོང་ནས་སྤོས་ནས་འགྲོ་དགོས་མཁན་སོགས་དེ་འདྲས་ཅིག་ཆགས་འགྲོ་འདུག་བ། དེ་བྱེད་དུས་ད་ནས་ང་རང་ཚོ་ད་བསམ་བློའི་ནང་གཟབ་གཟབ་བྱས། ནམ་རྒྱུན་དཔེར་ན་ཆ་བཞག་ན་ད་སྤྱོད་འཇུག་འདི་ཚོ་གི་ནང་དོན་འདི་ཚོ་ཐེག་ཆེན་བློ་སྦྱོང་དང་དཔེར་ན་བྱས་ན་ད་ལྟ་བླ་མ་ས་སྐྱ་པ་ཆེན་པོ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གནང་བའི་བློ་སྦྱོང་ཞེན་པ་ཞེ་བྲལ་གྱི་སྐབས་ལྟ་བུ་དང་། དེ་ག་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཀའ་སྲོལ་བློ་སྦྱོང་དོན་བདུན་མ་ལྟ་བུ་དེ་ཚོའི་ནང་ལོགས་ཀྱི་ལག་ལེན་ལ་དངོས་སུ་དེ་ནས་མར་འཇུག་སྟངས་དེ་ཚོ་དེ་ནས་ཅུང་ཟད་ཅིག་སེམས་ནང་ལ་ཡ་ཡོད་པ་དེ་མ་བརྗེད་བྱས། ཡང་ནས་ཡང་དུ་དྲན་གསོ་བྱས། ཡང་ནས་ཡང་དུ་ལ་ཡ་སོ་སོས་སོ་སོ་ལ་སློབ་གསོ་བྱེད་དགོས་ཀྱི་ཡོད་རེད། དེ་ཡང་སེ་མ་བྱས་པ་ཡིན་ན་དེ་ནས་བརྗེད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་ཁབ་ཀྱི་སློབ་གསོ་དེ་ཚོ་ཡིན་ཉི་མ་རྟག་པར་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་དེ་ཚོ་ལ་རྒྱུ་མཚན་ཡོད་རེད། ཁོ་སློབ་སྦྱོང་མ་བྱས་ན་དེ་རིང་སློབ་སྦྱོང་ཉི་མ་གཅིག་བྱས་སང་ཉིན་གནངས་ཉིན་མི་དགོས་ཀྱི་རྗེས་ནས་སྡུག་གུ་བཏང་དགོས་ཀྱི་ཡོད་རེད། བྱས་ཙང་སློབ་སྦྱོང་དེ་ཡང་སེ་བྱས་ཡང་སེ་དྲན་སྐུལ་བྱེད་དགོས་ཀྱི་ཡོད་རེད། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་ཀྱང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་འབབ་པར་གྱིས། ད་དེ་སྔ་ཕན་ཆད་རང་དོན་དུ་སེམས་ཅན་ལ་གནོད་པ་བྱས་པའི་གནོད་པ་ཚང་མ་ལོ། ད་ཕྱིན་ཆད་བྱང་ཆུབ་སེམས་བསྐྱེད་པ་ནས་སེམས་ཅན་གྱི་དོན་དུ་གནོད་པ་དེ་རང་ལ་འབབ་པར་བྱེད་དགོས་རེད་གསུངས། འདི་ནི་གཉའ་དྲག་སྒྱུ་ཚུལ་དུ། ཤེད་སྐྱེད་པ་ནི་མི་བྱ་སྟེ། བག་མ་གསར་པའི་ཚུལ་བཞིན་ངོ་ཚ་གཅིག་དང་བསྡམས་ཏེ་བཞག་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པར་འདོད། ལྷག་པར་དུ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་མཁན་གྱི་བྱང་ཆུབ་སེམས་དཔའ་འདི་ནི་གཉའ་དྲག་སྒྱུ་ཚུལ་དུ་ཤེད་སྐྱེད་པ་མི་བྱ་སྟེ། ཟེར་དུས་སྐད་ཆ་གསར་པ་བཤད་ན་མཇིང་པ་སྦོམ་པོ་མ་བྱེད་ཨ་ཟེར་བ་རེད། གཉའ་དྲག་སྒྱུ་ཚུལ་ཟེར་ན་མཇིང་པ་སྦོམ་ཉག་ག་དེ་གཅིག་ཡིན་མདོག་མདོག་སོང་བྱས་ས་ཅིག་གྱ་རི་གྱི་རི་སོགས་ལིང་ལིང་སོགས་དེ་བྱས་སོང་ན་གཉའ་དྲག་སྒྱུ་ཚུལ་ཟེར་བ་རེད། འདི་ནི་གཉའ་དྲག་སྒྱུ་ཚུལ་དེ་ཤེད་སྐྱེད་པ་ནི་མི་བྱ་སྟེ་ཟེར། མཇིང་པ་སྦོམ་ཉག་དང་ཅིག་གྱོང་ཉག་ག་དེ་བྱེད་དགོས་མ་རེད་ཟེར། འོ་ན་ག་རེ་བྱེད་དགོས་ཟེར་ན་བག་མ་གསར་པའི་ཚུལ་བཞིན་དུ་ངོ་ཚ་གཅིག་དང་བསྡམས་ཏེ་བཞག་ཟེར། མི་ཚང་ཁོ་འདྲ་ལ་ཡང་བག་མ་གསར་པ་ལོན་རྒྱུ་དེ་དེ་ནི་གཅིག་གིས་པཱ་ལགས་ལ་ཕོག་ཐུག་ཤོར་མེད་འགྲོ། ཨ་མ་ལགས་ལ་ཕོག་ཐུག་ཤོར་མེད་འགྲོ། ད་ལྟ་དེ་ཁྱོ་ག་ཁོ་ལ་ཕོག་ཐུག་ཤོར་མེད་འགྲོ་བསམ། མི་ནང་མི་གཞན་དག་ལ་ཕོག་ཐུག་ཤོར་མེད་འགྲོ་བསམ། ཉི་མ་ཁ་ཤས་གཟབ་གཟབ་གྲབས་བྱེད་ཀྱི་ཡོད་ས་རེད། འོ་དེ་ཡིན་དུས་ད་ནི་བག་མ་གསར་པའི་ཚུལ་བཞིན་དུ་དེ་ནས་ངོ་ཚ་དང་ལྡན་པ། འཇིགས་པ་དང་ལྡན་པ། བསྡམས་ཏེ་བཞག་ཟེར། འོ་དེ་ད་ལྷ་ནང་བཞིན་བྱས་ཙང་ཅིག་གི་སྒོ་གསུམ་གྱི་སྤྱོད་པ་དེ་བག་ཡོད་གྲོགས་བྱས། སྐད་ཆ་ཟེར་དུས་སྐད་ཆེན་པོ་མེད་པ། དེ་རིང་ད་ལྟ་དེ་ཅིག་གི་སྐད་ཆ་ཡི་གང་པོ་ལགས་དང་ལེགས་ཀྱང་ཡིན་རྒྱུ་མ་གཏོགས་ཁུ་འདྲེ་སྡུག་པ་ཁུ་འདྲེ་གཅིག་གི་མེད་པ། འོ་དེ་འདྲ་བྱས་བག་ཡོད་ཀྱི་ཚུལ་གྱིས་ལུས་དང་ངག་གི་སྤྱོད་པ་བསྡམས་ཏེ་བཞག་ཟེར། ངོ་ཚ་གཅིག་དང་བསྡམས་ཏེ་བཞག་ཟེར། དེ་ཐག་པས་བསྡམས་ཟེར་མོ་རེད། ད་ལྟ་དེ་བག་ཡོད་ཀྱི་སྡོམ་ནས་ཟེར། བག་ཡོད་ཀྱི་བསྡམས་ནས་ཞོག་རེད། འོ་དེ་གཟབ་གཟབ་བྱས་ཞོག་རེད་གསུངས། བདེ་མཆོག་རིན་པོ་ཆེས་གསུངས་པ་རེད། འབྲེལ་མེད་མོ་སྦྱོར་སྨྲ་བའི་ངང་ཚུལ་དེ། རྣམ་གཡེང་ཉོན་མོངས་སྐྱེད་པའི་རྒྱུར་ཤེས་ནས། རང་དང་གཞན་ལ་ཕན་ངེས་མ་གཏོགས་པར། འབྲེལ་མེད་སྨྲ་བརྗོད་ཉུང་བར་བྱིན་གྱིས་རློབས་གསུངས། སྐད་ཆ་བཤད་དུས་ད་ནས་དེ་ནས་གཟབ་གཟབ་བྱས་ནས་མ་བསྡད་ན་དེ་ནས་ད་ལྟ་ག་ཅུང་མ་ཅུང་བཤད་དྲགས་ཐོན་ཚད་བཤད་སོང་ན་དེ་ནས་འབྲེལ་མེད་མོ་སྦྱོར་ཟེར་ཡག་འགྲོ། དེ་ནས་ཆོ་ཆོ་ན་མི་སྐྱོ་བ་རེད། དེ་ག་ཚ་ནས་སོ་སོས་དགོས་ཞོར་ལ་ག་འདྲ་ཆགས་ས་ལ་ད་ག་ཟེར་ད་མི་ཟེར་རྒྱུ་ནས་མོ་ག་ད། དེ་ནས་འདྲ་མི་འདྲ་གཅིག་བཤད་ད་ནས་ལ་རེ་ད་ནས་སྐྱོན་བརྗོད་བྱེད་དགོས་བ་སོང་། ལ་ད་ནས་བསྟོད་པ་གཏོང་དགོས་བ་སོང་། ལ་རེ་ད་ནས་གཅིག་ཡིད་ཆེས་བྱེད་དགོས་བ་སོང་། ལ་རེ་ད་ནས་གཅིག་ག་ཚོད་རེད། དེ་ལ་ཡང་རྒྱབ་གཏོད་བྱེད་ཀྱི་ཡོད་པས་སོ། ད་སྐྱོན་ག་ད་འདྲ་མི་འདྲ་གཅིག་བཤད་སོང་ན། འཇམ་མགོན་བླ་མས་ སྨྲ་བ་མང་བའི་རྒྱུ་མཚན་གྱིས་སྨྱོན་པར་རྗེས་སུ་དཔག་མིན་ནམ་ཟེར་བ། སྨྱོན་པ་ཟེར་དེ་ལ་ཟེར་བས། ཁ་རྩ་ནས་ཚོད་རྩ་ནས་མི་ཟིན་གྱི་སྐད་ཐོན་ཚད་ཟེར་མཁན་དེ་ལ་ཡང་སྨྱོན་ཁོག་ཆགས་རེད། འོ་དེ་མི་གཞན་དག་དང་མི་འདྲ་མཁན་གྱི་བསམ་ཚད་ཁ་ནས་ལབ་མཁན་པོ་རེད། ད་དེང་སང་སྤྱི་ཚོགས་རྒན་ནུ་ག་འོ་དཔེ་དེ་ཆ་བཞག་དེ་འདྲས་བྱེད་དུས་ད་བསྡམས་ཏེ་བཞག་ཟེར་དུས་ད་ནས་སྐད་ཆ་ཡི་ཚོད་ཉམས་ཟིན་ག་ཚོད་ཐོན་ཚད་མ་ཟེར་བྱས་ཁ་ནས། དེ་ནས་ད་ལྟ་དེ་ལུས་པོ་ཡི་ག་ས་ག་ལ་ཡང་འགྲོ་སྙིང་བྲོ་ཚད་ལ་ཡང་བཏང་ནས་མ་བཞག་བྱས། དེ་ནས་ད་ལྟ་དེ་མཉམ་དུ་བག་ཡོད་ཀྱི་སྒོ་ནས་བསྡམས་ཏེ་ཞོག་རེད་གསུངས། ད་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་མཁན་དེ་དེ་ཚོ་ལ་ཟེར་གྱི་ཡོད་རེད་གསུངས། དེ་བྱ་དེ་ལྟར་གནས་བྱ་ཞིང་། དེ་ལྟར་སྤྱོད་ཀྱིས་མི་བྱ་བ། དེ་ལྟར་འདི་ནི་དབང་བྱ་སྟེ། དེ་ལས་འདས་ན་ཚར་གཅད་བྱ། ད་དེ་བྱ་དེ་ལྟར་གནས་བྱ་ཞིང་། དེ་བྱ་ཟེར་ན། དེ་ལྟར་བྱང་ཆུབ་སེམས་དཔས་བྱ་དགོས་པར་བསྟན་པ་དེ་ལྟར་གནས་པར་བྱ་ཞིང་ཟེར་བ། དེ་བྱ་དེ་ལྟར་གནས་པར་བྱ་ཟེར་ན། དེ་བྱ་ཟེར་ན་དེ་ལྟར་བྱང་ཆུབ་སེམས་དཔས་བྱ་དགོས་པར་བསྟན་པ་བཤད་སོང་བ། བྱང་ཆུབ་སེམས་དཔས་འདི་བླང་བྱ་རེད། འདི་སྤང་བྱ་རེད་ཟེར་བླང་དོར་གྱི་གནས་མང་པོ་ཅིག་བཤད། བཤད་ཡོང་དུས་ཙང་ནས་དེ་ལྟར་བྱང་ཆུབ་སེམས་དཔས་བྱ་དགོས་པར་བཤད་པ་དེ་ཀུན་སློང་གི་བསམ་བློ་དེ་ལྟར་གྱིས་ཁྱེར་ནས་ལུས་ཀྱི་བྱ་སྤྱོད་ཀྱི་ཐོག་ནས་གནས་པར་བྱ་ཞིང་། དེ་ལྟར་དུ་གནས་པར་བྱ་ཞིང་། དེ་ལྟར་ཁྱོད་ཀྱིས་མི་བྱ་བ་དེ་ལྟར་དེ་ནི་དབང་བྱ་སྟེ། དེ་ལྟར་ཁྱོད་ཀྱིས་མི་བྱ་བ་དེ་ལྟར་དེ་ནི་ཟེར་ན། དེ་ནི་ད་ལྟ་དེ། རང་དོན་གྱི་བསམ་སྦྱོར། གཅིག་གིས་སྒེར་སེམས་ཀྱི་བསམ་སྦྱོར་ངན་པ་དེ་ཚོ་ཁྱོད་ཀྱིས་མི་བྱ་བ། དེ་ལྟར་ཁྱོད་ཀྱིས་མི་བྱ་བ་དེ། བྱ་མི་རིགས་པ་དེ་དང་བྱ་མི་འོས་པ་དེ། དེ་ལྟར་ཁྱོད་ཀྱིས་མི་བྱ་བ་དེ། དེ་ལྟར་དེ་ནི་དབང་བྱ་སྟེ་ཟེར། དེ་ལྟར་ལུས་ངག་གི་སྤྱོད་པ་དང་སེམས་ཀྱི་ཀུན་སློང་འདི་ནི་དབང་དུ་བྱ་སྟེ། དབང་དུ་བྱ་སྟེ་ཟེར་ན་དེ་ནི་གཅིག་དེ་ལ་ཁ་སོང་ནས་ཅིག་ཁ་ཕྱོགས་དང་མ་སོང་ནས་ཁ་ལོ་དང་མ་སོང་ནས་སོ་སོས་བསྒྱུར་ཐུབ་པ། སོ་སོས་ཁ་ལོ་བསྒྱུར་ཐུབ་པ། རྟ་མཆོག་དུལ་བ་བཞིན་དུ་གསུངས་ཡོད་རེད། འགྲེལ་པ་ནང་གི་ནང་རྟ་མཆོག་དུལ་བ་བཞིན་དུ་ལ་ཡ། དེ་ནས་རྟ་མཆོག་ཅིག་དུལ་སོང་ན་དེ་ནས་ཅིག་བྱིས་པ་ཆུང་ཆུང་ཅིག་གིས་ཀྱང་དེ་ནས་སྲབ་མདའ་གཡས་ལ་འཐེན་ན་གཡས་ལ་འགྲོ། གཡོན་ལ་འཐེན་ན་གཡོན་ལ་འགྲོ་བ། ཁོ་དུལ་ཚར་དུས་ད་ནས། འོ་དེ་འདྲའི་གི་རང་གི་ལུས་ངག་གཉིས་པོ་དེ་ལ་རང་གི་སེམས་ཀྱིས་དབང་བསྒྱུར་བྱེད་ཐུབ་པ། ལུས་ངག་ཡིད་གསུམ་པོ་དེ་ཡང་བྱང་ཆུབ་སེམས་དཔའི་སྤྱོད་པའི་ཕྱོགས་སུ་ཁ་ལོ་བསྒྱུར་ཐུབ། འོ་དེ་འདྲས་ཞིག་བྱེད་དགོས་རེད་གསུངས། དེ་ལྟར་དེ་ནི་དབང་བྱ་སྟེ། དེ་ལས་འདས་ན་ཚར་གཅོད་བྱ། གལ་སྲིད་དེ་ལས་ཁོ་ཏག་ཏག་མ་བསྡད་ཚེ་ཇི་ཟེར་ར་ཁོ་མ་བསྡད་ན་དེ་ནི་ཚར་གཅོད་མེད་པ་རེད་གསུངས། དེ་ལས་འདས་ན་ཚར་གཅོད་བྱ། སོ་སོས་སོ་སོ་ལ་ཉེས་པ་གཏོང་། སོ་སོས་སོ་སོ་ལ་ཚར་གཅོད་བྱེད། འོ་དེ་འདྲ་བྱེད་དགོས་རེད། དེ་ལས་འདས་ན་ཚར་གཅོད་བྱ་གསུངས། དེ་ཡང་ཚར་གཅོད་མཁན་དེ་གཉེན་པོའི་སེམས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ། འོ་དེ་གཉེན་པོའི་སེམས་དེ་གི་སེམས་ངན་པ་ཅིག་སྐྱེས་བྱུང་ན་དེ་ཚར་གཅོད་བྱས། ལུས་དང་ངག་གི་སྤྱོད་པ་ངན་པ་ཅིག་བྱས་བྱུང་ན་དེ་ཚར་གཅོད་བྱས། དེ་འདྲ་བྱེད་དགོས་རེད་གསུངས། དེ་ལས་འདས་ན་ཚར་གཅོད་བྱས། འོན་ཏེ་དེ་ལྟར་བསྡམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལས་ཉེས་པ་ཀུན་བསྟན་པས། ཁྱོད་ཉིད་ཚར་གཅད་བྱ། འོན་ཏེ་དེ་ལྟར་བསྡམས་ཀྱང་ནི་ཟེར་དུས། འོན་ཏེ་ཟེར་ན་གལ་སྲིད། དེ་ལྟར་བསྡམས་ཀྱང་ཟེར་ན། དེ་ལྟར་གྱིས་ག་ཚོད་བཤད་ནས་སེམས་ཁྱོད་ཀྱིས་དེ་འདྲས་ཁྲིག་ཁྲིག་ད་ལུག་གི་མ་བྱས་མ་ཉན་བྱས་མ་བྱས་ན། འོན་ཏེ་དེ་ལྟར་བསྡམས་ཟེར་ན། དེ་ནས་གཅིག་གིས་བསླབ་བྱ་བརྒྱབ་པ་ཟེར་བ་རེད། བསླབ་བྱ་བརྒྱབ་པ། གདམས་ངག་ཟེར་སོང་ན། གཅིག་གིས་ལེགས་པའི་ཕྱོགས་སུ་གཅུན་པའི་དེ་ནས་ཁ་ཏ་བསླབ་བྱ་བྱས་པ་དེ་ལ་གདམས་ཟེར་བ་རེད། ལེགས་པའི་ཆ། བྱ་བ་ངན་པ་ཞིག་ཕར་བཏང་ནས། བྱ་བ་བཟང་པོ་ཅིག་གི་ཕྱོགས་ལ་ཡང་གཅུན་ཡག་གི་ཁ་ཏ་བསླབ་བྱ་བྱས་པ།